བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་ཞོགས་ཀས་བདེ་ལེགས། ད་ད་རེས་གཟའ་ལྷག་པ་ཆགས་ཀྱི་འདུག་ར། ཨ་ནི་གཟའ་ལྷག་པ་ལ་ལྷག་དཀར་སྒོར་གཞས་བཟོ་འགྲོ་ཡིན། ད་རེས་རྡ་རམ་ས་ལ་འགྲོ་ཡ་མེད་ད། ད་རེས་ནོར་བུ་གླིང་ག་ལ་ཨ་ནི་ལྷག་དཀར་སྒོར་གཞས་དེ་ཨ་ནི་བཟོ་འགྲོ་ཡ་ཡིན་པ། ཨ་ནི་ཚང་མ་ལོ་ལ་སྟོན་སྟོན་བྱེད་འོ། ལྟ་ཡི་ལྟ་ཡི་བྱེད་རོགས་གྱིས། ད་ད་ལྟ་དེ་ནས་མར་འགྲོ་བསྡད་ཡོད། དེ་ད་ང་ཚོ་ལས་ཤག་ནས་ཡར་འགྲོ་བསྡད་ཡོད། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་འོ། པུར་ནས། ད་འདི་གོ་པལ་པུར་རེད། ད་གོ་པལ་པུར་ནས་འགྲོ་བསྡད་ཡོད་དེ། ད་འགྲོ་བསྡད་ཡོད་དོ། ད་དེ་ནོར་བུ་གླིང་ག་སླེབས་འགྲོ་འདུག་ད་དེ་ནས་ཕར་འགྲོ་བསྡད་ཡོད། གནམ་གཤིས་པུ་ར་གཏིབས་ཏེ་ཞིག་སྟེ་མཐོ་པོ་ཡོད་ཀྱི་རེད་ཀྱི་འདུག་གནམ་པུ་ར་ནག་པོ་ཆགས་ཤག་སྤྲིན་པ་པུ་ར་ནག་པོ་ཆགས་ཤག་ད་ཆར་པ་རྒྱག་ས་རེད། ཕལ་ཆེར་ཕལ་ཆེར། འོ་དེ་འདྲའི་འགྲོ་གི་རེད། ལགས་སོ། ཨ་ནི་ངས་སྟོན་དགོས་རོགས། ཁྱེད་རང་ཚོ་ཕ་གིའི་ནོར་བུ་གླིང་ག་ལ་སྒོར་གཞས་ཡོད་ན་ཨ་ནི་ངས་སྒོར་གཞས་དེ་བི་ཌིའོ་ཅིག་བཟོ་འོ། ལགས་སོ། ཨ་ནི་ལྟ་ཡི་ལྟ་ཡི་བྱེད་རོགས་གྱིས། དཔེ་ཡག་པོ་བྱུང་སོང་སྟེ། ཁྱི་པུ་ར་ལ་ཁ་ལག་སྤྲད། ཁྱི་དེ་ཚོ་ལ་སྤྲད་ཡིན་པ། དཔེ་ཡག་པོ་བྱུང་སོང་སྟེ། ཁོ་རང་ཚོ། དཔེ་ཡག་པོ་བྱུང་སོང་། ད་འོ་དེ་འདྲ་རེད། ལགས་སོ། ཨ་ནི་དེ། ད་ཁྱི་ལ་པུ་ར་སྤྲད་ཚར་ཡིན། དཔེ་ཡག་པོ་བྱུང་སོང་། ཁྱི་མང་པོ་དཔེ་འདུག་ར། དཔེ་ཡག་པོ་བྱུང་སོང་། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་འོ། ད་དེ་ནོར་བུ་གླིང་ག་ལ་ངའི་གྲོགས་པོ་གི་ཨ་ནི་དེ་ཝོག་ཤོབ་ལ་སླེབས་ཡོད། ཤིང་ཁང་ལ། དེ། བརྐོས་ག་འདྲ་རྒྱག་ཤི་དེ་ཤིང་ག་ཅིག་མཐོང་དེ། དེ་འདྲ་ཡག་པོ་རེད། དེ། ད་དེ་ནོར་བུ་གླིང་ག་ལ་ཡོད་རེད། ཨ་ནི་ཁོ་ག་ཅིག་དེ་ལོ་ཀེ་ཤན་ཅིག་ཡོད་ར། ཤིང་ཁང་དེ་ཨ་ནི་ནོར་བུ་གླིང་ག་ལ་ཡོད་རེད། ངའི་རོགས་པ་ཅིག་རེད། ད་ཁོ་གིས་དེ་ཤིང་ག་ཅིག་ལས་ཀ་པུ་ར་བྱེད་ཀྱི་ཡོད་རེད། དེ་འདྲའི་འགྲོ་ཞིག་རེད། འདུག་ད་དུས་ཚོང་ཁང་ཆུང་ཆུང་འགྲོ་ཞིག་དང་ཡང་ཨོ་ཌར་པུ་ར་ལེན་གྱི་ཡོད་རེད། ད་ཕྱི་ལོགས་ག་ཅིག་ཡོད་ར། དགོན་པ་དང་ཨ་ནི་བོད་གཞུང་ག་ཅིག་ཡོད་ར། བོད་གཞུང་ག་ཅིག་ཁང་པ་གསར་པ་ག་ཅིག་སྒོ་བཟོས་དང་པུ་ར་ག་ཅིག་ཨོ་ཌར་ལེན་གྱི་ཡོད་རེད། དེ་ད་འགྲོ་དེ་ཡོད། ཁོ་ག་ཅིག་ཤིང་ཁང་གཅིག་དེ་ཡོད་དེ། ཁྱེད་ཚོ་སྟོན་དེ། ཤིང་ཁང་གཅིག་དེ་འདི་རེད། དེ། ད་མཐོང་གི་ཡོད་ཀྱི་རེད་ཁྱེད་རང་ཚོ་དེ། ཨ་བུ་འདི་ག་རེ་བཟོས་རེད། ཨལ་མ་རི་རེད། འདི། དཀོན་མཆོག་གསུམ་ཤིང་། ཨོ་ད་དེ་བརྐོས་རྒྱག་རྒྱུ་བོ་འདི་རེད་ད་དེ། བརྐོས་རྒྱག་རྒྱུ་བརྐོས་ག་འདྲ་ཡག་པོ་རྒྱག་ཤི། ད་ད་ལྟ་དེ་ཕི་ནི་ཤིང་ཚར་རྒྱུ་རེད་ད། ཕི་ནི་ཤིང་ཚར་ཡ་མ་ར་ད་ད། དེ། ཕི་ནི་ཤིང་ཚར་རྒྱུ་རེད། ད་དེ་ཕི་ནི་ཤིང་པུ་ར་བྱེད་ཀྱི་རེད་བ་ཨ་ནི། ཡ་ཡོད་ཡིན་མདོག་ཆགས་ཀྱི་རེད་ཡོ། བརྐོས་ག་འདྲ་ཡག་པོ་རྒྱག་ཤི། ད་འོ་དེ་འདྲ་དེ། དེ་བརྐོས་རྒྱག་རྒྱུ་དོ། ད་ཕོ་ག་ཅིག་ཤིང་ཁང་རེད། ངའི་རོགས་པ་ཅིག་ད་འོ་དེ་འདྲ་རེད། ག་འདི། འདི། བརྐོས་ག་འདྲ་རྒྱག་འདུག་དེ། ད་འདི་སྒང་ལ་མི་འདི་ཕི་ནི་ཤིང་པུ་ར་བཏང་རོགས་ཨ་ནི་ཡ་ཡོད་ཡིན་མདོག་པོ་ཆགས་ཡོད་རེད། ཨེ་འདྲ་འདྲ་བོ་རེད་དེ། ཨེ་དེ་ཤིང་བརྐོས་རྒྱག་རྒྱུ་མཐོང་དེ། ད་འོ་དེ་འདྲ་རེད་དེ། བོད་གཞུང་དང་དེ་ཚོ་ཌི་མཱནཌ་ཆེ་ཆེ་པུ་ར་ཁོ་རང་ལེན་གྱི་ཡོད་རེད་དེ། ག་འདྲ་ཡག་པོ་བཟོས་ཤི། ད་དེ་ལ་བརྐོས་རྒྱག་རེད་ད་ལྟ། དེ་ལ་ད་ལྟ་བརྐོས་རྒྱག་རེད་ལ་པུ་ར། འོ་དེ་འདྲ་རེད། ལགས་སོ། ཨ་ནི་ངས་སྟོན་གོ། དེ་མ་ཤིན་བཏང་ས་འདི་རེད་ད་དེ། ཤིང་གི་ད་མ་ཤིན་བཏང་ས་བྱོས་རོགས་དེ། འོ་འདི་འདི་རེད། དེ་འོ་འདི་འདྲ་རེད། ཤིང་གི་མ་ཤིན་བཏང་ས། ལགས་སོ། ཨ་ནི་ངས་སྟོན་གོ་ཚང་མ་ལོ་ལ། ཨོ་ད་དེ། ཕ་ཡུལ་ཟ་ཁང་འདུག་ཕ་ཡུལ་ཟ་ཁང་། ཨོ་དེ་འདྲ་དེ་དེ་ཕ་ཡུལ་ཟ་ཁང་། ཕ་ཡུལ་ཟ་ཁང་། ཨ་ནི་ཨོ་དེ་འདྲ་རེད། ནང་ལོགས་ལ་ངས་ཅིག་སྟོན་འོ་ར། ནང་ལོགས་ལ་ཁྱེད་རང་ཚོ་ལྟ་རོགས་བྱེད་དེ། ཟ་ཁང་ཨེ་འདྲ་འགྲོ་ཞིག་འདུག་དེ། ཨེ་འདྲ་འགྲོ་ཅིག་རེད། བཀྲ་ཤིས་བདེ་ལེགས་ཨ་ཅག་དེ་ཟ་ཁང་ནོར་བུ་གླིང་ག་ཕ་ཡུལ་ཟ་ཁང་རེད། ད་ཟ་ཁང་འདི་སླེབས་པ་ཁ་ལག་ཟ་ཡི་ཁ་ལག་དཔེ་ཞིམ་པོ་འདུག་ཁ་ལག་དཔེ་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་ཡོང་ན་ཨ་ནི་དེ་ལ་ཡོང་ན་འགྲིག་གི་རེད། དེ་ནོར་བུ་གླིང་ག་གི་ར་ག་ར་ཅོག་དེ་ལ་ཡོད་རེད། ཕ་ཡུལ་ཟ་ཁང་ལ་ཚང་མ་ཧ་གོ་གི་རེད། ལགས་སོ། ད་ཨེ་འདྲ་འདྲ་བོ་རེད་འདུག་ཨ་ནི་ཁྱེད་རང་ཚོ་དེ་ཟ་ཁང་ལ་ཀའུན་ཊར་ག་འདྲ་ཡག་པོ་འདུག་དེ། ང་རང་ཚོ་གི་རྩ་བའི་བླ་མ་གོང་ས་མཆོག་ས་སྐྱ་གོང་མ་རིན་པོ་ཆེ། རྒྱལ་བ་ཀརྨ་པ། པཎ་ཆེན་རིན་པོ་ཆེ། ཚང་མ་འདུག་འོ་དེ་འདྲ་རེད་ཤག་ཟ་ཁང་ཡག་པོ་འདུག་ཟ་ཁང་ཧང་སང་ཡག་པོ་འདུག་ཁ་ལག་ཞིམ་པོ་འདུག་ཁ་ལག་ཞིམ་པོ་འདུག་ཡག་པོ་འདུག་ལགས་སོ། ཨ་ནི་ངས་སྟོན་གོ་ཚང་ཚོ་ལ། ལགས་སོ། ཨ་ནི་ཟ་ཁང་ཁ་ལག་ཡག་པོ་འདུག་ཁ་ལག་ཞིམ་པོ་འདུག་ཨ་ནི་ཁྱེད་རང་ཚོ་ཡོང་གི་ཡིན་ན་ཨ་ནི་དེ་ནོར་བུ་གླིང་ག་ལ་ཕ་ཡུལ་ཟ་ཁང་ལ་ཡོང་ན་འགྲིག་ཤག་ལགས་སོ། ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་རེད། དེ་ཅོག་འདི་འདི་རེད་དེ། འདི་ཅོག་འདི་མིང་ལ་ག་ལབ་ཀྱི་རེད་བུ། དེ་འོང་དེ་ཅོག་བྱེ་བ་དེ་ཕང་ཀི་ཊའུན་འགྲོ་ས་བྱེ་བ་འོང་ད་ག་རང་དེ་ནོར་བུ་གླིང་ག་ཅོག་དེ་ལ་རེད། ཟ་ཁང་དེ་འདྲས་རེད་དེ། དེ་ནས་ཡར་གེ་ཊི་དོ་གེ་ཊི་ནས་ཡར་སླེབས་པ་དང་ནི་ཨེ་འདྲས་འདྲ་བོ་ཅིག་རེད་དེ། ཨེ་འདྲས་འདྲ་བོ་ཅིག་རེད། ཟ་ཁང་ཡག་པོ་འདུག་ལགས་སོ། ད་དེ་ཉིན་གུང་ཁ་ལག་ཟ་དེ་ཡོད། ཟ་ཁང་འདི་རེད་དེ། ང་རང་ཚོ་བོད་པ་ཟ་ཁང་ནོར་བུ་གླིང་ག་ཟ་ཁང་འདི་རེད། ཁ་ལག་འདི་ཟ་དེ་ཡོད། ཨོ་ད་དེ་ནོར་བུ་གླིང་ག་གི་ཨ་ནི་མེན་ཅོག་དེ་སླེབས་དེ་ཡོད། ད་ང་རང་ཚོ་དེ་ནོར་བུ་གླིང་ག་ལ་ཨ་ནི་ད་བོད་པ་མང་པོ་ཡོད་རེད་བ། བོད་པ་དེ་ཚོ་པུ་ར་ཨ་ནི་ཚལ་དང་ཤིང་ཏོག་ཉོ་ག་དེ་སླེབས་རེད་དེ། ཚལ་དང་ཤིང་ཏོག་ཚལ་དང་དེ་ཚོ་དཔེ་ཡག་པོ་ཡོད་དེ་ལ་ཡོ། ཕི་རེཤ་ཕི་རེཤ། ཨེ་འདྲ་འདྲ་ཅིག་རེད་དེ། ཤིང་ཏོག་ཤིང་ཏོག་ཨེ་འདྲ་ཡག་པོ་རེད། ཤིང་ཏོག་ཡག་པོ་ཡོད་རེད། ཨེ་འདྲ་འདྲ་རེད། ཚལ་དེ་ཚོ་དཔེ་ཡག་པོ་རེད། ནམ་རྒྱུན་ང་རང་ཚོ་བོད་པ་ལ་དགོས་ཡ་ཅིག་ཡོད་ར། པད་ཚལ་དང་ཚང་མ་རག་གི་དེ་ལ་ཡོ། པད་ཚལ་བྱས་སྐྱུར་ཚལ་བྱས་ཚང་མ་རག་གི་རེད། ཚལ་ཚང་མ་ཡོད་རེད་དེ། འོ་དེ་འདྲས་རེད། ད་འདི་མེན་ཅོག་འདི་རེད་ད། དེ། ད་ད་ངས་ཟ་ཁང་སྒང་ཅོག་ཞིག་འོང་འདི་སྒང་ལ་རེད། ད་འདི་མེན་ཅོག་འདི་རེད། ཊེག་སི་སི་ཊེན་ཡོད་ར། ནོར་བུ་གླིང་ག་ག་ཅིག་ཨ་ནི་དེ་ཟ་ཁང་དོ། ནམ་རྒྱུན་དེ་ཟ་ཁང་འདི་ལ་ནི་ཤ་དང་འབྲས་ཨ་ནི་ཚལ་དང་འབྲས་དང་བག་ལེབ་དང་པུ་ར་རག་གི་རེད། ཁ་ལག་ཡག་པོ་རེད། ཨ་འདྲས་འདྲ་བོ་ཞིག་རེད་དེ། ཨེ་འདྲ་འདྲ་བོ་ཞིག་རེད། ལགས་སོ། ཨ་ནི་ངས་སྟོན་གོ། ཨེ་འདྲ་འདྲ་བོ་རེད། ལགས་སོ། ད་དེ་ཤིང་ཏོག་ཉོ་སར་སླེབས་ཡོད། ཨ་ནི་འོ་འདི་འདྲ་འདྲ་བོ་ཞིག་རེད། ཨ་མ་ལགས་དེ་ལོ་རྟག་པར་རེ་ཞིག་ཁྱི་ལ་ཁ་ལག་སྤྲད་རེད། བཀྲ་ཤིས་བདེ་ལེགས་ཨ་མ་ལགས། ཨ་མ་ལགས་དེ་དངོས་གནས་ཁོ་རང་ད། གནམ་གཤིས་དེ་གང་དེ་རེད། གནམ་གཤིས་དེ་སྡུག་ཅག་འདུག་ཨ། ལའོ་ལའོ། ཁ་ལག་སྤྲད་དེ་དཀའ་ངལ་འདུག་ལའོ་ལའོ། ཡིན་ནའི་སྙིང་རྗེ་ཊེམ་དེ་ལ་སྒུག་བསྡད་ཀྱི་འདུག་ལའོ་ལའོ། མ་ཡོང་ན་སེམས་པས་བཟོད་ཀྱི་མི་འདུག་ལའོ་ལའོ། ཨོ་དེ་འདྲ་རེད། ད་གཞས་ནི་གཞས་འཁྲབ་མཁན་ནུས་འདུག་ཁྱི་ནི་ཁྱི་གལ་ཆེན་པོ་འདུག་ད། དཔེ་ཡག་པོ་དང་ཨ་མ་ལགས་རང་གི་ལས་ཀ་དཔེ་ཡག་པོ་བྱུང་དེ། ཨ་མ་ལགས་ཀྱིས་དེ་ཐུགས་རྗེ་ཆེ། ཁྱི་ལ་ཁ་ལག་སྤྲད་ཡོད་རེད། ལགས་སོ། བཀའ་དྲིན་ཆེ་ཨ་མ་ལགས། ཐུགས་རྗེ་ཆེ། ཨ་མ་ལགས་ཀྱིས་ལས་ཀ་དེ་འདྲ་ཡག་པོ་བྱེད་ཀྱི་ཡོད་རེད། ད་ཁྱི་ལ་ཁ་ལག་སྤྲད་དང་དེ་ཚོ་དཔེ་གལ་ཆེན་པོ་རོ། ནོར་བུ་གླིང་ག་གི་གཡས་གཡོན་ཁྱི་ཡོད་རོ། ཁྱི་བདག་མེད་མང་པོ་ཡོད་རོ། ཨ་ནི་ཁྱི་བདག་མེད་མང་པོ་ཡོད་དུས་ཙམ་པ་ལ། ཨ་ནི་འོ་འདི་གི་མི་འདི་ཚང་མ་ལ་ཨ་ནི་ཁ་ལག་སྤྲད་དགོས་རེད། ཨ་དེ། ཨོ་བཀྲ་ཤིས་བདེ་ལེགས། ད་འདི་སྒོར་གཞས་ག་ཅིག་གཞས་འདི་ཨ་ནི་མིའུ་ཛིག་འདི་ང་རང་ཚོ་ག་ཅིག་གཞས་སྒོར་གཞས་ཁོ་རང་ག་ཅིག་གཞས་ཅིག་ཡོད་རོ། ཨ་ནི་འོ་འདི་གཞས་མི་འདུག་ཨ་ནི་འོ་འདི་གཞས་ནི་བི་ཌིའོ་བླུགས་ན་ཨ་ནི་ཀོ་པི་རའིཊ་སླེབས་ཀྱི་འདུག་རོ། ཨ་ནི་ངས་འོ་འདི་བྱས་ནས་ཨ་ནི་ངེད་ཀྱི་རྒྱབ་ལ་མིའུ་ཛིག་བཞག་བཞག་ཡོད། ཨ་ནི་ཁྱེད་རྣམ་པ་ཚོ་ཨ་ནི་སྐུ་མཁྱེན་དགོངས་འགལ་མེད་པ་ཞུ་རོགས། དེ་སྒོར་གཞས་འདི་པུ་ར་བླུགས་ན་མི་འདི་ཨ་ནི་ཀོ་པི་རའིཊ་སླེབས་འདུག་ཨ་ནི་འོ་འདི་བྱས་ནས་ཨ་ནི་ངའི་རྒྱབ་ལ་མིའུ་ཛིག་བེག་གྷ་རའུན་ཌི་མིའུ་ཛིག་འདི་བཞག་བཞག་ཡོད། ཨ་ནི་ཁྱེད་རྣམ་པ་ཚོ་ཨ་ནི་སྐུ་མཁྱེན་དགོངས་འགལ་མེད་པ་ཞུ་རོགས། ལགས་སོ། དེ་དགོང་དག་ཁ་ལག་འདི་ང་ཡིན་པ། ད་འདི་ཁ་ལག་འདི་ཟ་ནི་ལོག་འགྲོ་ཡིན། ཁ་ལག་འདི་ང་ཡིན། འདི་མིང་ལ་ག་རེ། ཧོ་ཏོ་མིན། ཧོ་ཏོ་མིན། ཧོ་ཏོ་མིན་རེད་ཟེར་འདི་མིང་ལ་ཡ། ཨོ་དེ་འདྲ་རེད། ཧོ་ཏོ་མིན། ཧོ་ཏོ་མིན་རེད། ཧོ་ཏོ་མིན། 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 ཨ་ལེ་ལེ་ཧོ་ཏོ་མིན་རེད་ཟེར། ཡ་ཡ་ད་ལྟ་དུས་ཞིམ་མདོག་པོ་ཞིག་འདུག་ད་ཟ་ནི་ལྟ་ཡིན་པ། ཨོ་ཁེ། ལགས་སོ་ནི་ངས་སྟོན་འདི་བྱུང་། ཨོ་ད་དེ་ལོག་འགྲོ་འདོད་ཡོད། ད་དེ་ཆར་པ་ཡོད་ཞེ་ན་ཚོགས་རྒྱ་དེ་བྱེད། ད་ནང་ལོག་འགྲོ་ཡོད། ཨ་ནི་དེ་ནོར་བུ་གླིང་ག་དེ་སྒོར་གཞས་དེ་བཟོས་ཡིན་པ། སྒོར་གཞས་དེ་བཟོས་ད་ནང་ལོག་འགྲོ་ཡོད། ཆར་པ་ཡོད་མང་པོ་རྒྱག་འདུག་ཆར་པ་ཡོད་མང་པོ། ད་པུ་ར་རློན་པ་རློན་རྐྱང་ཆགས་སོང་། ད་ལོག་འགྲོ་ཡོད་དེ། ད་དེ་ཁྱེད་རང་ཚོ་མཐོང་གི་ཡོད་ཀྱི་རེད་བ། དེ་མེན་རོཌ་མཐོང་དོ། ཆར་པ་ག་འདྲས་རྒྱག་འདུག་ད། ད་ལོག་འགྲོ་དུས། ད་འོ་དེ་འདྲས་འགྲོ་གི་རེད། ད་ངེད་ཀྱིས་ཨ་ནི་སྒོར་གཞས་དེ་ཚོ་གང་ཐུབ་ཐུབ་ཀྱིས་བཟོ་ཡ་ཐབས་ཤེས་བྱེད་ཡིན། ཨ་ནི་ཁྱེད་རང་ཚོ་གིས་ངའི་བརྙན་ཐུང་སྤྲོ་བོ་ཡོང་ན་ཨ་ནི་སབ་སི་ཀ་རའིབ་དང་ལའིཀ་ཀོ་མེན་ཤེར་བྱེད་རོགས་བྱེད་རོགས། ལགས་སོ། ད་དེ་ང་ལོག་འགྲོ་འདོད་ཡོད་དེ། ཆར་པ་ཡོད་མང་པོ་རྒྱག་གི་འདུག་ཆར་པ་ཡོད་མང་པོ། ཆར་པ་ཧང་སང་མང་པོ་རྒྱག་གི་འདུག་ད་ག་ཅོ་བར་ད། ཨོ་བི་ཝར་བྱེད་དུ་ཨ་ནི་མ་འགྲོ་རང་འགྲོ་རོ། ཨ་ནི་འོ་འདི་ང་ད་རིང་ནམ་རྒྱུན་མེག་ལོར་ག་ཅིག་ད་བརྙན་ཐུང་བཟོས་དེ་འོ་རོ། ཨ་ནི་ནོར་བུ་གླིང་ག་ག་ཅིག་དེ་བརྙན་ཐུང་དེ་ཕར་སི་ཊའིམ་འདྲ་བོ་ཅིག་ད་བཟོས་ཡིན་པ། ཨ་ནི་འོ་འདི་གི་ཨ་ནི་ད་རིང་ཨོ་སྒོར་གཞས་དེ་ཡོད་ན་མེད་ན་བསམ་སོང་བ། ཨ་ནི་ཏག་ཏག་ཁོ་རོ་ཆར་པ་དེ་ཚོ་དེ་ཆད་ནས་ཨ་ནི་སྒོར་གཞས་དེ་ཚོ་ཏག་ཏག་ཁོ་རོ་ལྷ་བས་རག་སོང་། ཨ་ནི་འོ་འདི་བརྙན་ཐུང་བཟོས་རག་སོང་། ད་འོ་དེ་འདྲས་རེད། ལགས་སོ། ཨ་ནི་ཚང་མ་ལོ་ལྕགས་པོ་བྱེད་རོགས་བྱེད། ཨ་ནི་ཚང་མ་ལོ་ལ་སྐུ་གཟུགས་ལ་ལྕགས་པོ་དག་པོ་ཡག་པོ་རྒྱག་རོགས་བྱེད་རོགས། ཨ་ནི་ཚང་མ་ལོ་ལ་ཚེ་རིང་། Good night.